ཨ་མ་ང་ཇ་ཅིག་སྤྲད་ད། འོ་ཡ། ཇ་དང་བྱུང་ན་འགྲིག་ས་རེད། ཇ་དང་ཕ་ག་ཡོད་ཕ་ག། ངའི་ཕོར་པ་དེ་ཡོད། ཡ་ཡ་ཡ། ཨ་ཡ། ཨོཾ་མ་ཎི་པདྨེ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 ་མ་ཎི། ཨོ། ཐུགས་རྗེ་ཆེ། ཨོ་ཡ་ཡ། ཨ་མ་དྲིན་ཅན་ཡ་ཡ། ཨོ་ཡ་ཏོ། བཀའ་ཤིས་ཞུ། ལགས། ལགས་སེ། ལགས་སེ། ལེགས་པོ་ལེགས་པོ་ལེགས་པོ་ལེགས་པོ། ད་ལྟ་རང་ཛ་དྲག་པོ་རེད་དགོས། ང་ཚོ་ཞབས་ཕྱི་ཞིག་ཁོང་ཁོང་གི་མགྱོགས་པོ་ཆོག་ལགས་སོ། ཤ་ས་ཧ་ཡ། ར་ལ་ཤ་ས། ལགས་སོ། ཧ་ཨ། ཀྲུང་དབྱང་གི་བཀའ་རེད། ད་ལྟ་རང་ང་ཚོ་མེ་ཏོག་རྫོང་ལ་འགྲོ་ནས་གི་པཎ་ཆེན་རིན་པོ་ཆེ་གི་ནང་མི་ཆ་ཚང་སྐོར་ར་བཅུག་དགོས་ཀྱི་འདུག་ལགས་སོ། ས་ད་གི་ཤོ། མགྱོགས་པོ་བྱེད། ཤ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ད། འདི་ནི་ནག་ཆུ་རྫོང་རེད། འདི་ནི་ཡང་འགྲོ་རེད། འདི་ནི་མེ་ཏོག་རྫོང་རེད། ལམ་སང་ཁོ་རང་འགྲོ་ཡ་ཡིན། ལགས་སོ། འགྲོ། ཨོ། ད་ང་ཚོ་ནི་ནག་ཉེས་ནི་རྩ་བ་ཉིད་ནས་མེད། ཏན་ཏན་ང་ཚོ་ཡིན་གྱི་མ་རེད། སྙིང་རྗེ། ད་སུ་ཡིན། ས་ད་ཁི་ཤོ། ཁྱིམ་མཚེས་སུ་རོ་ཡིན་ན། ཨ་ཁ། ཕྱི་ལོགས་སྐད་རྒྱག་གི་འདུག་ཨོ་མ་རེད། ཨ་མ་དེ་ཚོ་སུ་རེད། ང་ཞེད་ཀྱི་འདུག་གེ་མ་ཞེད་མ་ར། ཞེད་ན་མ་བྱེད་ཨ། ད་ད། མི་གཞན་པ་རེད་ལ། འདི། ཞེད་མ་ར། ཁོ་ཚོ་གི་ནང་རེད་ཤག་རེད་བ། ང་ཚོ་ལམ་སང་ཁོ་ར་ལྕགས་ཀྱུ་ཕེབས་དགོས་རེད། ཚང་མས་ལྷོད་གཡེང་གཏོང་མ་ཡོང་། ལགས་སོ། གལ་སྲིད་བཤད་ནས་མ་ཉན་ན་བསད་ཤོག་ལགས་སོ། ལགས་སོ། ཡིན། ལྕགས་ཀྱུ་ཕེབས་ཤོག་སྒོ་ཐུང་། ཨོ་ཡ། ཨ་ལ་གི་ཕིབས་སྒོ་ཡ་ཏོ། ཁྱོད་ཚོ་ཧ་གོ་གི་མི་འདུག་གས། ཧ་གོ་གི་འདུག་ནོར་ཁུང་དང་ད་ས་ཁུང་ར་ད་ར་ད། ཧོ་སུ་བ། ཁྱོད་རང་དེ་བོད་པ་དེ་འདི་གང་ཞིག་ཏུ་མ་བྱས་པ་ང་ཚོ་གི་ཚང་མ་རྩ་མེད་གཏོང་ཡ་ཡིན། ཧོ་སུ་བ། ཁྱོད་ཚོ་མ་རྒྱབ། ཁྱོད་ཚོ་ད་སེ་གི་ད་ཧ་གོ་གི་འདུག་ད་ཁྱོད་ཚོ་ག་རེ་རྒྱབ་ས་ཁྲིད་ཡོད་ཨ། ཧོ་སུ་བ། ད་མ་ད། ཧོ་སུ་བ། ད་ག་རེ་རྒྱབ། ག་རེ་རྒྱབ། ག་རེ་རྒྱབ། ང་ཚོ་ལོ་རྒྱུས་རྩ་བ་ཉིད་ནས་བྱས་མེད། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། སྨྲ་བརྗོད་རང་དབང་མེད་པ། སེམས་ཁྲལ་མ་བྱེད་ཨ། ངས་སོང་ཡིན། 我再不就这样，我就走。别让你怎么赢？ བོད་པ་དེ་གི་ཉིན་ཤོག་གོ་སོང་ང་། ཨ་རེ་བོད་རང་བཙན་གཙང་མ། ཁོ་ཚོ་ག་རེ་སོང་གི་འདུག་ཨ། མ་ཁུང་རང་དང་ས་ཁུང་རང་དང་ཡིན་པ་ཧ་གོ་གི་འདུག་ཨེ། ཁྱོད་རང་གི་ཀུ་ཅོ་སྐོར་རྒྱག་ས་ཡོད་མ་རེད། ག་རེ་བྱས་ཡོད། སེམས་ཁྲལ་མ་བྱེད། ཁོ་ཚོ་ས་ལ་ང་ཚོ་བཙན་འཛུལ་བྱེད་ཀྱི་ཡོད། བདེན་མཐའ་གསལ་གྱི་རེད། གོ་སོང་ང་། བོད་ཀྱི་བདེན་མཐའ་གསལ་གྱི་རེད་ད། ཨོ། བོད་ཀྱི་བདེན་མཐའ་ག་རེ་ཟེར་འུ་ཅོ། ནོ་ཀུང་ཁྲན་ཏང་ས་ཀུང་ཁྲན་ཏང་ཧ་གོ་གི་ར། ཨོ་ཧོ། ང་ཚོ་བཙན་འཛུལ་བྱེད་ཀྱི་ཡོད། ག་རེ་བྱས་ཡོད། ཁྱོད་ཚོ་ག་རེ་བྱས་ཡོད་ཨ། དབུ་ཁྲིད་པའི་འོག་ནས་བོད་མི། ཨོ། བཙན་བྱོལ་དུ་བོད་མི་ཚོ་དང་། ད་ག་ནང་བཞིན་རྒྱ་གླིང་རྒྱལ་རྩེ་ཚང་མས་ཀྱིས་རྒྱབ་སྐྱོར་གནང་གི་རེད། སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ཨ། ཡ་མ་ཡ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 ། རྒྱ་མི་རྒྱུག་གི་འདུག་ངའི་བུ་རིན་པོ་ཆེ་དེ་རྒྱ་ནག་དམར་པོ་ཁྲིད་འགྲོ་ས་རེད། ང་ཤི་ཡིན་ནོ། ཨ་མ་སེམས་ཁྲལ་མ་བྱེད། In 1995, His Holiness the Dalai Lama recognized Gendun Choekyi Nyima, a 6-year-old boy, as the 11th Panchen Lama, well-known religious figure in Tibet. 3 days later, Chinese authorities abducted the Panchen Lama and his family, making him the world's youngest political prisoner. His whereabouts remains unknown even after 30 years, and he has not been seen in public since his kidnapping. Although it is believed he is still alive. As the Panchen Lama turns 30, the International Campaign for Tibet, ICT, calls on China to immediately free him and allow him to return to his monastery, Tashi Lhunpo.